བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་12པའི་ཚེས་པ་23དང་ཕྱི་ལོ་2015ལོའི་ཟླ་བ་2པའི་ཚེས་12གཟའ་ཕུར་བུའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌེན་མཱག་ནང་མི་མང་སྟོང་ཚོར་བཀའ་སློབ་དང་ཆོས་ལུགས་མི་འདྲ་བ་ཁག་ཅིག་གི་སྐུ་ཚབ་འཐུས་མི་དང་མཇལ་འཕྲད་མཛད་པའི་སྐོར། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཡོ་རོབ་ཡུལ་གྲུ་ཁག་ཏུ་མཛད་འཕྲིན་སྐྱོང་བཞིན་པ་དང་འབྲེལ་ས་གནས་བོད་མི་ཚོར་ཟུར་མཇལ་མཛད་སྐབས་བོད་རྒྱའི་འབྲེལ་ལམ་གྱི་གནས་བབ་སྐོར་ལ་བཀའ་སློབ་སྩལ་བའི་སྐོར། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་ཨ་རི་དང་ཁེ་ན་ཌའི་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལས་རིམ་མཇུག་སྒྲིལ་བའི་སྐོར་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་11ཉིན་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གེན་ནང་དང་ཐོག་གསར་འགོད་པ་ཁག་ཅིག་གི་དྲི་བར་བཀའ་ལན་སྩལ་བ་དང་། ཆོས་ལུགས་མི་འདྲ་བ་ཁག་ཅིག་གི་སྐུ་ཚབ་འཐུས་མི་དང་མཇལ་འཕྲད། དེ་བཞིན་ཁུལ་དེའི་བརྙན་འཕྲིན་གསར་ཁང་གཉིས་ཀྱི་བཅར་འདྲིའི་ལེ་ཚན་ནང་ཞུགས་པ་སོགས་ཀྱི་མཛད་འཕྲིན་བསྐྱངས་པ་མ་ཟད། མང་ཚོགས་4000བརྒལ་བ་ལ་བྱམས་བརྩེ་དང་ཕན་ཚུན་འབྲེལ་ལམ་བརྒྱུད་ནས་སྙིང་སྟོབས་སྤེལ་བ་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་འདུག། དེ་བཞིན་ཌེན་མཱག་ཁུལ་དུ་ཆིབས་བསྒྱུར་གསོལ་འདེབས་ཞུ་མཁན་ཚོགས་པ་ཁག་གི་འགན་འཛིན་སོགས་དང་མཛད་རིམ་གོ་སྒྲིག་སྐབས་སུ་དང་བླངས་ཞབས་ཞུ་བ་ཚོ་དང་ལྷན་སྐུ་པར་སྒྲོན་གནང་མཛད་འདུག། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་དེ་གའི་ནང་དད་ལྡན་མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་མཛད་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ཕྱི་ཚེས་8ཉིན་སུད་སི་གྲོང་ཁྱེར་སྦར་སེལ་ནང་ས་གནས་བོད་རིགས་ཚོ་ཟུར་དུ་ཐུག་འཕྲད་ཀྱིས་བཀའ་སློབ་སྩལ་སྐབས་བོད་རྒྱའི་འབྲེལ་ལམ་གྱི་གནས་བབ་དང་འབྲེལ། དེང་སྐབས་རྒྱ་ནག་མི་མང་ཁྲོད་དུ་བོད་དོན་ཤ་ཚ་དང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། རྒྱ་ནག་མི་མང་རང་གི་ཐོག་ནས་སྲིད་གཞུང་གི་བསམ་བློ་གུ་དོག་པོའི་སྲིད་བྱུས་དེ་ཕན་ཐོགས་གང་ཡང་མེད་པར་ཤེས་རྟོགས་བྱུང་བཞིན་པ་དང་། དེ་བཞིན་དེང་སྐབས་རྒྱ་ནག་ནང་ནང་པ་ས་ཡ་400ཡས་མས་ཤིག་ཡོད་པས། དེ་ཚོའི་ནང་ནས་ཤེས་ཡོན་ཅན་ལ་སོགས་པའི་རྒྱ་མི་མང་པོ་ཞིག་གིས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་སྔར་ལྷག་དོ་སྣང་བྱེད་བཞིན་ཡོད་སྐོར་བཀའ་སྩལ་ཏེ། གནས་སྟངས་དེ་ཚོ་མང་པོ་ཞིག་གི་འོག་ནས་རིམ་པས་རྒྱ་ནག་ནང་འགྱུར་བ་ཞིག་འགྲོ་རྒྱུ་ཡིན་པ་གསལ་པོ་རེད་ཅེས་བཀའ་སྩལ་བ་མ་ཟད། གནས་སྟངས་དེའི་འོག་ནས་བོད་ཀྱི་གནད་དོན་ཡང་མཉམ་དུ་སླེབས་བསྡད་པ་ཞིག་ཆགས་ཀྱི་ཡོད་ཅེས་བཀའ་སྩལ་འདུག། དེ་ནས་ད་ཅིག་རྒྱ་བོད་ཀྱི་ད་ང་ཚོ་ད་གནས་སྟངས་འབྲེལ་བའི་གནས་སྟངས་དེ་ག་རེ་ཆགས་བསྡད་འདུག་ཟེར། ད་དེ་ཚང་མས་དོ་སྣང་ཡོང་གི་རེད། ད་དོ་སྣང་བྱེད་དགོས་ཡ་རེད། ད་འདི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ད་ང་ཚོ་ཐབས་ལམ་ཅིག་ག་འདྲས་བྱས་ད་ང་ཚོ་བྱེད་ཡ་འདུག་ག། ད་དེ་ཚོའི་སྐོར་ལ་ད་ང་ཚོ་ག་ར་ལོ་ད་50 ད་25 26ད་ཕྱིན་ཐེབས་འདིའི་རིང་ལ་ད་ཅིག་ཚད་ཚད་དུ་དུ་མང་པོ་བྱས། 59ནས་བཟུང་ཅིག་ཐ་ན་པའི་56ནས་བཟུང་སྟེ་རྒྱ་གར་གཞུང་ལ་འབྲེལ་བ་བྱེད་ཡ། ཨ་ནི་པཎ་ཌིཏ་ནེ་རུ་ལ་ཡ། ཨ་ནི་ཁོ་ཚོ་བཀའ་སློབ་ཞུ་ཡ། དེ་འདྲ་བྱས་ནས་ད་རིམ་པ་མང་པོ་བྱས། ད་དེའི་སྟེང་གི་ཉམས་མྱོང་འདུག་ཕྱོགས་བསྡུས་རུ་བྱས་འདུག་སེ་ཡོང་དུས་ད་མཐའ་མ་74ལོ་ལ་ཡིན་པ་ཡོད། རྒྱ་ནག་ལ་རིག་གནས་གསར་བརྗེ་བོད་ཕར་ལ་འཁྲུག་བྱས་བསྡད་ཡོད་རེད། ང་ཚོ་རྡ་རམ་ས་ལ་ད་ང་ཚོའི་ཉམས་མྱོང་མང་པོ་ཞིག་ཕྱོགས་བསྡོམས་བྱས་ཡོད་དུས་ཙང་ནས་ད་ག་ད་ཅིག་རྒྱ་ནག་གཞུང་དང་འབྲེལ་བ་མཐུད་བྱས་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་རང་རྒྱལ་གཞན་ཕམ་ཟེར་སྐད་ཆ་འདྲ་པོ་བྱས། གཉིས་ཕན་ཅིག་དེ་འདྲའི་ཅིག་གི་ད་ང་ཚོ་བསམ་བློ་བཏང་ཡ་ཅིག་གི་བསམ་བློ་འཁོར་ནས། ད་ཉམས་མྱོང་ཕྱོགས་བསྡོམས་བྱས་ནས་ཅིག་ད་གཏན་འཁེལ། ད་འདི་གི་གཏན་འཁེལ་བ་དེ་སྐབས་དེ་ད་རྒྱ་ནག་རིག་གནས་གསར་བརྗེ་དཔེ་འཁྲུག་བྱས་བསྡད་ཡོད་རེད། ཨེ་ནི་79འི་ལོ་དེ་ཏེང་ཞའོ་ཕིང་གིས་ང་ཚོ་ཚུར་འབྲེལ་བ་བྱེད་ཡག་གི་ཨེ་ནི་རྣམ་འགྱུར་གསལ་པོ་ཆགས་ཡོད་ས་ནས་ང་ཚོ་འབྲེལ་བ་བྱེད་ཐུབ་ཆགས་ཡོད། ང་ཚོའི་བསམ་བློའི་ནང་ལ་བང་ཞིག་བསྒྲིགས་ཚར་དགོས། དེ་འདྲ་ཡིན་དུས་ནི་ནང་སང་དང་ད་འབྲེལ་བ་བྱས་ནས་འདུག་ཟེར་ནས་འབྲེལ་བ་མཐུད་ནས་ད་དུས་ད་ལྟ་བར་དུ་འདུག་ཕྱིན་པ་རེད། དེ་ཕྱིན་པའི་འབྲས་བུ་ལ་ཧུ་ཡང་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་རེ་བ་ཆེན་པོ་ཞེ་པོ་ཆགས་སོང་། ཧུ་ཡང་ཕང་གི་དབང་ཆ་ཡུན་རིང་ཞིག་བསྡད་པ་ཡིན་ན་ཕལ་ཆེར་བོད་དོན་དཀའ་ངལ་ཕལ་ཆེར་སེལ་ཚར་ཡོད་རེད། ད་ཁོང་ནང་ལོགས་ཀྱི་ད་རྙོག་དྲའི་ཐོག་ནས་གང་ལྟར་ཡིན་ན་དམངས་གཙོའི་ལས་འགུལ་མང་པོ་ཅིག་རྒྱ་ནག་ནང་ད་པེ་ཅིང་ནས་བྱས་ཆོག་གི་ཡིན་དུས་ཙང་ནས་མཐའ་མར་དེ་ཁོ་རང་ད་དགོངས་པ་ཐེབས་པ་སོགས་རེད། ད་འདུག་བྱས་བྱས་ཕྱིན་པ་རེད་བ། དེ་ནས་ཁོ་ཚོའི་སྲིད་བྱུས་དེ་བསྒྱུར་རེད། ད་གཞུང་གི་འགྲོ་སྟངས་དེ་ག་གནས་ཚུལ་ཁག་ཁག་རེད། རྒྱ་ནག་མི་མང་གི་ཐོག་ནས་ད་ཤེས་ཡོན་ཅན་གྱི་འགོ་ཁྲིད་པའི་མི་མང་གི་ནང་ནས་བོད་ཀྱི་ཐོག་ལ་ཡ་ད་དོ་སྣང་གསར་བ་ཞིག་སླེབས། ཨོ་ཅིག་བོད་པའི་ཐོག་ལ་ཤ་ཚ་དང་རྒྱབ་སྐྱོར་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན། དེའི་བོད་པ་རང་བཞིན་གྱི་བོད་པ་དགའ་པོ་བྱས་ནས་ཤ་ཚ་མེད་ན་ཡང་རྒྱ་ནག་རང་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རང་ཉིད་ཀྱི་ད་མ་འོངས་པའི་མདུན་ལམ་གྱི་ཐོག་ནས་འདིའི་སྲིད་ཇུས་ཕྱོགས་སུ་ལྷུང་བའི་སྲིད་ཇུས་དེ་བསམ་བློ་གུ་སུ་དོག་པའི་སྲིད་ཇུས་དེ་ཕན་ཐོགས་མེད་བསྡད་པ་ཅིག་གི་ད་དེ་འདྲའི་ཅིག་གི་འགོ་ཅིག་ཚུགས་ཡོང་གི་རེད། ཨ་ནི་གཉིས་ནས་རྒྱ་ནག་ནང་དེ་རིང་ཁ་སང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ལོ་གསུམ་བཞིའི་གོང་ལ་རྒྱ་ནག་ནང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་མི་ས་ཡ་300་སྐོར་ཟིན། དེའི་ནང་གི་མང་པོ་ཅིག་ཤེས་ཡོན་ཡོད་པའི་མི་རེད་ཤག་འོ་དེ་དུས་པེ་ཅིང་གི་ཡུ་ནི་ཝར་སི་ཊི་གཅིག་གིས་ཞིབ་འཇུག་བྱས་ནས་ནང་པ་ག་ཚོད་ཡོད་མེད་ཀྱི་གྲངས་ཐོ་ཞིག་བཏོན་པ་རེད། རང་འདི་བཀོད་ཤག་ད་བར་སྐབས་མུ་མཐུད་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན་ཏེ་ད་དེ་རིང་ཁ་སང་ས་ཡ་400་སྐོར་ཅིག་བཤད་ཀྱི་འདུག་དེའི་ནང་གི་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་དོ་སྣང་གསར་པ་བྱེད་ཡག་ཅིག་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཁོ་དེའི་ང་ཚོ་མཐུན་པའི་ཕྱོགས་ཤིག་རེད། ད་འདུག་ཟེར་ནས་རྒྱ་ནག་འགྱུར་བ་རིམ་པས་རིམ་པས་ཀྱི་འགྱུར་བ་འགྲོ་བསྡད་ཡག་ཅིག་གསལ་པོ་ཆགས་ཡོད་ཤག་རྒྱ་ནག་རང་གི་ཁེ་ཕན་ལ་བལྟས་ནས་འགྱུར་བ་གཏོང་དགོས་ཡག་ཅིག་ཆགས་བྱས། དེའི་ཐད་ཆབས་ཅིག་བོད་ཀྱི་གནས་ཚུལ་འདི་གླེང་ཡོང་ཅིག་ཆགས་འདུག་པ། དེ་བཞིན་ཉེ་ལམ་གཟའ་མིག་དམར་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོར་ཝེ་ནང་གི་བོད་མི་ཚོར་ཟུར་མཇལ་བསྩལ་བའི་སྐབས་སུ་ཡང་། རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་འོག་གཞིས་ལུས་རྒྱ་ཆེའི་བོད་མི་ཚོ་དཀའ་སྡུག་ཧ་ཅང་མྱངས་དང་མྱོང་བཞིན་ཡོད་ཀྱང་། སྙིང་སྟོབས་ནམ་ཡང་མ་བྲལ་བར་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་བརྟན་པོ་ཟིན་ནས་གནས་བཞིན་པར་བསྔགས་བརྗོད་མཛད་ཅིང་། ད་ལྟའི་ཆར་རྒྱ་ནག་ནང་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པར་བརྟེན། གཞིས་བྱེས་བོད་མི་ཡོངས་ཀྱི་རེ་བ་དང་ད་བར་དཀའ་ངལ་ལ་གདོང་ལེན་བྱས་པ་དེར་འབྲས་བུ་སྨིན་ནས་བོད་ལ་ཕྱིར་ལོག་རྒྱུའི་གོ་སྐབས་ཤིག་ཏན་ཏན་ཡོང་རྒྱུ་ཡིན་པའི་བཀའ་སློབ་ཡང་སྩལ་ཡོད་པ་རེད། སུད་སིར་ཆུ་ཚོད་1་མ་ཟིན་ཙམ་གྱི་རིང་བསྩལ་བའི་བཀའ་སློབ་ཀྱི་བརྗོད་གཞི་གཅིག་ནི་ཞུམ་པ་མེད་པར་ཕྱི་ལ་ངོམ་ཆོག་པའི་བོད་མི་རིགས་ཀྱི་ཆོས་དང་སྐད་ཡིག་རིག་གཞུང་ཐུན་མོང་མ་ཡིན་པ་དང་ཕྱུག་པོ་ཡོད་པ་དེའི་སྐོར་ལ་ཡིན་པ་རེད་ལ། སྐབས་དེར་གོང་ས་མཆོག་གིས་བོད་ཀྱི་མེས་པོ་རྣམ་པའི་རླབས་ཆེན་གྱི་མཛད་རྗེས་ལ་བརྟེན་ནས་ནང་ཆོས་ཆ་ཚང་བ་འགྲེལ་བཤད་བརྒྱབ་ཐུབ་མཁན་བོད་ཀྱི་སྐད་ཡིག་གཅིག་པུ་ཆགས་བསྡད་ཡོད་པ་བཀའ་སྩལ་བ་མ་ཟད། གངས་ཅན་པའི་མི་རིགས་ཀྱི་ཡ་རབས་སྤྱོད་བཟང་གི་སྤུས་ཀ་དེ་མི་ཉམས་རྒྱུན་འཛིན་བྱེད་དགོས་པ་དང་། དེ་བཞིན་བོད་མི་སྐྱ་སེར་ཕོ་མོ་དབྱེ་བ་མེད་པར་ཚང་མས་ནང་ཆོས་གོ་རྟོགས་ཡར་རྒྱས་གཏོང་དགོས་པའི་བླང་དོར་བཀའ་སློབ་སྩལ་ཡོད་པ་རེད། གཤམ་ལ་བཀའ་སློབ་ཀྱི་དུམ་བུ་དེ་ཡང་གཟིགས་འབུལ་ཞུ་གི་ཡིན། ད་ང་ཚོ་ཚང་མ་ལོ་བོད་གངས་ཅན་པ་ཟེར་ཡ་དེ་ཡིན་པ་རེད། ཨ་ནི་བོད་ནས་སྐྱེས་བྱས་འཚར་ལོངས་བྱུང་བ་དེ་ཡིན་ད་ཨ་ཅང་ཅང་རེད། ད་བཙན་བྱོལ་ཆགས་ནས་ཨ་ནི་དེ་ཡུལ་གྲུ་ད་འདྲ་མི་འདྲ་ནང་ཅིག་སྐྱེས་པའི་ཨ་ནི་མི་རབས་གསར་པ་དེ་ཡིན་དེ་ཤ་ཁྲག་རུས་གསུམ་དེ་བོད་ཀྱི་ཡུལ་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚང་མ་ལོ་གང་ལྟར་ཞེས་སྐྱེས་ས་འཚར་ས་ག་པར་བསྡད་པ་ཡིན་ནའི་དོན་དག་ཡང་སྙིང་བོད་གངས་ཅན་པ་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གངས་ཅན་ལྗོངས་ཀྱི་མི་རིགས་འདི་འདུག་ས་ཞིག་ང་རང་ཚོ་ཁ་རྒྱུན་ཡོད་པ་ནང་བཞིན་གཡུ་དུར་རྟ་ལྕག་ཟེར་ནས་ཁ་རྒྱུན་ཡོད་པ་ནང་བཞིན་ཅིག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ད་མི་རིགས་འདྲ་མི་འདྲ་ཡོད་རེད། དེ་ཚོ་མཉམ་དུ་འདུག་པ་དཔྱད་བསྡུར་འདུག་བྱས་པ་ཡིན་ན། ཨོ་ང་ཚོ་བོད་མི་རིགས་འདི་རང་ཉིད་ལ་སྐད་ཡིག་ཡོད། སྐད་ཡིག་དེ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་ཆོས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་ཡག་ཤོས་དེ་བོད་པའི་སྐད་ཡིག་ཆགས་ཡོད་རེད། རྩ་བ་ནས་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ཡང་ནང་ཆོས་དར་བྱས། ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་བཟའ་ཁབ་ཏུ་བཞེས་བྱས་དེ་འདྲ་གནང་བའི་ཁ་ཐུག་ལ་རྒྱ་ནག་ལ་ནང་ཆོས་ཤུགས་ཆེན་པོ་དར་བྱས། དཔེར་ན་ང་རང་ཚོའི་ལྷ་སའི་ང་ཚོའི་ཇོ་བོ་རྒྱ་ནག་ནས་གདན་འདྲེན་ཞུས་པ་ཞིག་འདུག་ཟེར་རེད། རེད་དེ་ཡིན་ནའི་ནང་ཆོས་ཀྱི་གཞུང་ཅིག་རྒྱ་ཡིག་ནང་བོད་ཡིག་ཏུ་བསྡུར་བ་ཡིན་ན་བཀའ་འགྱུར་གྱི་གཞུང་འགའ་ཤས་ཕལ་ཆེར་རྒྱ་ཡིག་ནང་ལ་ཡོད་དེ་བོད་ཡིག་ནང་མེད་པ་དེ་འདྲ་འགའ་ཤས་ཡོད་ས་རེད། ད་བསྟན་འགྱུར་གྱི་གཞུང་གལ་ཆེ་དེ་འདྲ་བོད་ཡིག་ནང་ལ་ཆ་ཚང་ཡོད་དེ་རྒྱ་ཡིག་ནང་མེད་པ་དེ་འདྲ། དཔེར་ན་ངས་དེ་གསལ་ཤོས་དྲན་བསྡད་ཡ་གཅིག་དེ། ཚད་མ། ནང་ཆོས་ཀྱི་ཚད་མའི་རྣམ་གཞག་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས། ད་ག་ནང་བཞིན་གྱི་དཔལ་ལྡན་ཆོས་ཀྱི་གྲགས་པའི་ཨེ་ནི་ཚད་མ་སྡེ་བདུན་བོད་ཡིག་ནང་ལ་ཆ་ཚང་ཡོད་པ་རེད། ཡོད་པ་ཙམ་དུ་མ་ཟད་པའི་དེའི་དུས་སློབ་སྦྱོང་བྱེད་ཀྱི་ཡོད་རེད། སློབ་གཉེར་བྱེད་དགོས་རེད། དེའི་ནང་མི་འདུག་པ། ད་དེ་འདྲ་ཡིན་དུས་རྒྱ་ནག་གི་ནང་ཆོས་མི་ཆོས་བརྒྱུད་ད་ནཱ་ལེནྡྲ་ནས་བྱུང་བསྡད་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱས་ནས་དཔེ་གཙུག་ཏུ་བཀུར་མཁན་གཅིག་གྱུར་རེད་དེ། སློབ་སྦྱོང་གི་སྤུས་ཀ་ཆ་བཞག་ན་ང་ཚོ་བོད་པ་ནང་བཞིན་ཁྱོན་ནས་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བོད་གངས་ཅན་པ་ཟེར་ནས་སོ་སོའི་སྐད་ཡིག་ཅིག་ལོགས་སུ་ཡོད་པ་དང་། སྐད་ཡིག་དེ་ད་ནང་པའི་ཆོས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་བཤད་དགོས་བྱུང་ན་བོད་པའི་སྐད་ཡིག་དེ་ད་ཡག་ཤོས་ཆགས་བསྡད་པ་དེ་གསལ་པོ་ཆགས་ཤག་ད་དེ་ང་ཚོ་བོད་མི་རིགས་ཀྱི་འདིར་ཤག་དངོས་གནས་མེས་པོ་ཚོའི་རླབས་ཆེན་གྱི་མཛད་རྗེས་རེད་འདུག་བ། དེ་ཡི་དེ་མེས་པོ་དེ་ཡི་དེ་གང་ལྟར་བོད་པ་ཆགས་བསྡད་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་དུས་ད་ལྟ་བར་དུ་ང་ཚོ་བོད་རིགས་ད་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་བོད་མི་རིགས་ཀྱི་རང་བཞིན་ལྷན་སྐྱེས་ཀྱི་རྣམ་དཔྱོད་དང་སྙིང་སྟོབས་དང་། འདི་ཡི་དེ་ཞེ་དྲག་ཡག་པོ་རེད་ཤག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཐེངས་དང་པོ་ཨ་རིའི་ནུབ་ཕྱོགས་མཚོ་འགྲམ་ཁུལ་གྱི་ས་ཁུལ་སན་ཧྥ་རན་སིས་ཀོ་དང་། པོར་ཊི་ལེནཌ། སི་ཨེ་ཊལ་བཅས་དང་ཁེ་ན་ཌའི་གྲོང་ཁྱེར་ཝན་ཀུ་ཝར་ནང་ཟླ་བ་འདིའི་ཕྱི་ཚེས་5་ནས་10་བར་ས་གནས་བོད་མི་ཚོར་ཐུག་འཕྲད་གནང་ཡོད་པ་རེད། བཀའ་བློན་མཆོག་གིས་བོད་མི་ཚོར་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྐོར་བོད་མི་མི་རེ་ངོ་རེ་ནས་གཏིང་ཟབ་པོ་ཤེས་རྟོགས་དགོས་པའི་གནད་འགག་སྐོར་དང་། བོད་ནང་དེང་སྐབས་གནས་སྟངས་ག་འདྲ་ཞིག་ཆགས་ཡོད་སྐོར། རྒྱ་མི་རིགས་དང་འབྲེལ་བ་འཛིན་ཕྱོགས་སོགས་ཀྱི་སྐོར་གསུང་བཤད་གནང་འདུག་དེ་མིན་བཀའ་བློན་མཆོག་གིས་གཟའ་མཇུག་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་གི་ཕ་མ་ཚོའི་ངོས་ནས་དེ་ལྟར་བོད་རིགས་གཞོན་སྐྱེས་ཚོར་བོད་ཡིག་སློབ་རྒྱུའི་ལས་རིམ་ལ་ཕྱར་གྲུ་མཉམ་འདེགས་གནང་བར་བསྔགས་བརྗོད་དང་སྦྲགས། གཞོན་སྐྱེས་ཚོའི་ངོས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་ཉར་ཚགས་ཐད་དམིགས་བསལ་དོ་སྣང་དགོས་པ་གསུངས་ཤིང་། ད་བར་ས་གནས་གང་ས་ནས་བོད་རིགས་གཞོན་སྐྱེས་40་ལྷག་ནས་བོད་མིའི་སྒྲིག་འཛུགས་ཀྱི་བོད་མིའི་ཁྱད་ལས་དང་བླངས་ཞབས་ཞུའི་ལས་གཞི་ནང་འཛུལ་ཞུགས་གནང་བར་བསྔགས་བརྗོད་དང་སྦྲགས། ད་དུང་བོད་རིགས་གཞོན་སྐྱེས་གང་མང་ནས་ལས་གཞི་འདིའི་ནང་ཆ་ཤས་བླང་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་བཀའ་བློན་མཆོག་གིས་བཙན་བྱོལ་བོད་མི་ཚོས་དང་བླངས་དཔྱ་དངུལ་འབུལ་དགོས་པའི་གལ་གནད་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ནུས་པ་ཉམས་གསོ་བྱེད་ཕྱོགས། དེ་བཞིན་དོལ་རྒྱལ་དང་འབྲེལ་བའི་གནས་ཚུལ་སོགས་ཀྱི་ཐོག་ལ་ཡང་གསུང་བཤད་དང་དྲི་བ་དྲིས་ལན་བཅས་གནང་འདུག་ཁེ་ན་ཌའི་གྲོང་ཁྱེར་ཝན་ཀུ་ཝར་ནང་བཀའ་བློན་མཆོག་གིས་རྒྱ་གར་ཨ་རུ་ན་ཅལ་པར་དེཤ་ནས་གཞིས་སྤོས་བྱས་པའི་བོད་མི་ཁག་ཅིག་དང་ཐུག་འཕྲད་ཡང་གནང་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། དེ་བཞིན་ཤིས་ཙང་ཀྲེ་ཡེ.org་བཅས་དྲ་ཚིགས་དེ་ཚོའི་ཐོག་གཟིགས་ཀྱི་ཡོད་པས་ཐུགས་ཅག་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་བོད་ཟླ་12་པའི་ཚེས་24་ནས་29་བར་དང་། ཕྱི་ལོ་2015་སྤྱི་ཟླ་2་པའི་ཚེས་13་ནས་18་བར་གྱི་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་བ་འདིའི་ཚེས་16་དགོང་མོའི་ཆུ་ཚོད་6་དང་སྐར་མ་48་ནས་ཟླ་བ་འདིའི་རང་རྐང་གྲང་ངར་སོར་ཆུད། གྲང་ངར་ཆེ་བ་ཟེར། ཤིན་ཏུ་གྲང་བའི་སྒང་། དེ་ནི་གྲང་ངར་དུམ་པར་ཆག་གྲང་དྲོ་སྤོར་ཤོད་འོང་། བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་ཞུ་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་རྣམ་གསལ་རྣམ་རྒྱལ་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་བྱ་བ་གང་དང་གང་ཡིན་ན་ཡང་ལོ་དེའི་ཕྱོགས་མཚམས་ནུབ་སྨད་དང་བྱང་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་ཞག་བསྟེན་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་12་པའི་ཚེས་25་དང་སྤྱི་ཟླ་2་པའི་ཚེས་14་འབྱུང་འཕྲོད་བཟང་ནའང་ཞག་ངན་འཆར་བ་དང་། གཞན་ཡང་ས་བདག་རྩུབ་རིས་རིགས་གཟུངས་ཕུང་སོགས་འཆར་བས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བདེ་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པ་ལས་དང་བྱ་བ་ཀུན་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་འདིའི་ཉིན་ལས་དོན་མ་བྱེད་ཀ་མེད་ཐུག་གི་ཡོད་ན་ཞག་ངན་ཟློག་ཐབས་ངེས་པར་དུ་གནང་དགོས་ཀྱི་ཡོད། ཞག་ངན་གྱི་གཏོར་བཅོས་སུ་སོ་སོའི་ནང་གི་སྒོའི་གཡས་སུ་གཡུང་དྲུང་དང་སྒོའི་གཡོན་དུ་ཉི་ཟླ་བྲིས། དེས་ཞག་ངན་གྱི་ཉེས་པ་ཟློག་ཐུབ་པ་གསུངས་ཡོད། བོད་ཟླ་12་པའི་ཚེས་26་དང་སྤྱི་ཟླ་2་པའི་ཚེས་15་འབྱུང་འཕྲོད་ཞན་ཅིང་མཁར་གྱི་གནམ་སྒོ་ཡང་ཁེལ་བས་ལས་དང་བྱ་བ་ཕལ་ཆེན་པ་འགོ་བརྩམས་པ་ངན་པ་མ་ཟད། ལྷག་པར་དུ་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་ཉམས་གསོ་ཁང་པ་སྤོ་བ་སོགས་ངེས་པར་དུ་འཛེམ་དགོས་པ་ཡིན། གཞན་ཡང་ཆུ་ཚགས་ཁེལ་བས་ཐག་རིང་འགྲུལ་བཞུད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན་ཆུ་ཚགས་ཟློག་པའི་ཐབས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙོས་པའི་གཏོར་བཅོས་བྱས་ན་ཆུ་ཚགས་དེ་ཟློག་ཐུབ་ཀྱི་ཡོད། བོད་ཟླ་12པའི་ཚེས་29དང་སྤྱི་ཟླ་2པའི་ཚེས་18ཉིན་མ་དངུལ་གསོག་འཇོག་འཁེལ་གྱི་ཡོད་པས་རབ་བྱུང་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། འདིའི་ཉིན་ལོའི་ཐ་མ་29ཡིན་པས་མདོས་དང་གཏོར་རྒྱག་སྲི་གནོན་སོགས་བྱེད་པ་དང་རང་རང་སོ་སོའི་ཁྱིམ་དུ་ལོ་གཅིག་ནང་ནང་མི་ཡོངས་ལ་གནོད་འཚེ་གདོན་བགེགས་རིགས་བར་ཆད་མི་ཡོང་ཆེད་གཏོར་མཆོད་སུ་ངར་གླུད་བཟོས་ནས་ནང་མི་ཡོངས་ཀྱི་ཆང་བུ་དང་ཟས་སྣ། འབྲུ་སྣ་སོགས་མི་ཁྱི་རྫས་སྣ་འཛོམས་ལ་ལམ་སུམ་མདོར་ས་སྲོད་ཁྱིའི་དུས་སུ་གཡུག་ན་དགེ་བ་ཡོད། བོད་ཟླ་12པའི་ཚེས་30འང་གནམ་གང་ཆད་ཡོད་པས་གནམ་གང་མེད་པའི་བོད་མི་ཚང་མས་མཁྱེན་ཆུང་ཡོང་བའི་ཆེད་དུ་ཞུས་པ་ཡིན་པས་དགོངས་འཇགས་ཡོང་བ་ཞུ། སྤྱིར་ཟླ་བ་འདི་རེས་གཟའ་ཟླ་བ་དང་ལྷག་པ་ཕུར་བུ་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་འཛུགས་པ་བཟང་ནའང་བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།